རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་རྒྱ་གར་ནང་གི་ཤེས་ཡོན་བསྟི་གནས་ཁང་རྩེ་ཕུད་གྲས་ཆགས་ཀྱི་ཡོད་པ། JNU གཙུག་ལག་སློབ་གཉེར་ཁང་ནས་སྔ་ལོ་2020ནས་ཕྱི་རྒྱལ་སློབ་མའི་སློབ་ཡོན་དེ་སྤར་བའི་རྒྱུ་མཚན་གྱིས། བོད་ཕྲུག་སློབ་མ་ཁག་ཅིག་ཚུད་རྒྱུགས་བརྒྱ་ཆ་ལོན་པ་ཡིན་ན་ཡང་སློབ་ཡོན་མཐོ་དྲགས་པའི་རྒྱུ་རྐྱེན་གྱིས་སློབ་ཞུགས་ཐུབ་ཀྱི་མེད་པ་རེད་འདུག་ད་ལྟ་ཁུལ་དེར་སློབ་སྦྱོང་གནང་བཞིན་པ་དང་མ་འོངས་པར་གཙུག་ལག་སློབ་གཉེར་ཁང་དེ་གའི་ནང་ཞུགས་འདོད་ཡོད་མཁན་སློབ་མ་ཁག་ཅིག་གིས། བོད་མིའི་སྒྲིག་འཛུགས་དང་གཞན་ཡང་འབྲེལ་ཡོད་ཚན་པ་མང་པོར་ཞུ་འབོད་གནང་ཡོད་ནའང་དཀའ་ངལ་དེ་ད་ལྟའང་མུ་མཐུད་ལྷག་འདུག་གནད་དོན་དེའི་སྐོར་ལ་ཡང་འབྲེལ་ཡོད་ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ལ་ཡང་བཀའ་འདྲི་ཞུས་པ་ཡིན། ལྡི་ལི་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས། ངས་དང་ཐོག་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་JNU གཙུག་ལག་སློབ་གཉེར་ཁང་ནང་ལ་ཡང་སློབ་ཞུགས་ཞུ་མཁན་བོད་ཕྲུག་ཚོ་ད་ཅིག་དེ་སྔ་ཡིན་པ་ཡིན་ན། ཨ་ནི་ཅིག་ལོ་གཅིག་ལ་ཡ་རྒྱ་གར་སྒོར་མོ་15000ཨ་ནི་སློབ་ཡོན་སྤྲད་དགོས་ས་ལ་ད་ལྟའི་ཆ་ལ་ཡ་200000ནས་གསུམ་བར་དུ་འདི་འདྲས་ཅིག་གི་སྤར་བཞག་ཨ་ནི་དཀའ་ངལ་འདི་སེལ་ཡ་ཆེད་དུ་ད་དོན་ཁང་གི་ངོས་ནས་ད་ལྟ་བར་ལ་ཡ་ག་རེ་གནང་ཡོད་རེད། འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་དེ་འདྲས་རེད་ཤག་དཀའ་ངལ་འདི་ནི་སློབ་དུས་ཞུ་དགོས་རེད་བ། 2019 20་དུས་ལོ་ནས་འགོ་བཙུགས་བཞག་རྒྱུ་ཞིག་རེད་ཤག་སྐབས་དེ་དུས་ད་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཕྱི་རྒྱལ་སློབ་མའི་གི་ཟུར་བཅད་ས་མིག་ཐོག་འཛུལ་ཞུགས་གནང་མཁན་ད་བོད་ཕྲུག་སློབ་མ་རྣམས་ལ་ར། ཕྱི་རྒྱལ་སློབ་ཕྲུག་ནང་བཞིན་གཅིག་མཚུངས་བཞིན་སློབ་ཡོན་གྱི་སྤར་ཆ་ཆེན་པོ་གནང་འདུག་བ། དེ་དུས། ད་སྔོན་མ་ཡིན་ན་བོད་ཕྲུག་སློབ་མ་ཚོ་ལ་ག་རེ་སློབ་དུས་རེ་རེ་ལ་ད་ཕྱི་རྒྱལ་སློབ་ཕྲུག་མཚོན་དོན་ཙམ་ཅིག་ག་ཞུ་དགོས་རེད། སློབ་ཡོན་ཨ་སྒོར་སློབ་དུས་རེ་རེ་ལ་ཨ་སྒོར་100ཙམ་ཞིག་སྤྲད་དགོས་ཀྱི་མི་འདུག་ད་2019ནང་ནས་འགོ་བཙུགས་བྱས་ད་ད་ལྟ་ཚན་རིག་སློབ་ཚན་གྱི་སློབ་ཕྲུག་ཚོ་དང་། ཚན་རིག་སློབ་ཚན་གྱི་སློབ་ཕྲུག་ཚོ་ལ་སློབ་དུས་རེ་རེ་ལ་ཨ་སྒོར་1700དང་། ཨ་ནི་སྤྱི་ཚོགས་ཚན་རིག་དང་མི་ཆོས་རིག་པའི་སློབ་ཕྲུག་ཞུ་བ། Social Science དང་Humanities། ཁོང་ཚོ་ལ་སློབ་དུས་རེ་རེ་ལ་ཨ་སྒོར་1200དུ་སྤར་ཆ་གཏན་འབེབས་གནང་འདུག་བ། དེ་འདྲས་སོང་ཙང་ཨ་ནི་སྤྱི་ལོ་2019གི་སློབ་འཇུག་སྐབས་ལ། སློབ་མའི་ས་མིག་ཟུར་བཅད་ཁོངས་བོད་མི་སློབ་མ་42རྒྱུགས་འཕྲོད་ཡོད་པ་འདྲ་དེ་དུས། ཡིན་ན་ཡང་ད་སློབ་ཡོན་སྤར་ཆ་གནང་བའི་རྐྱེན་གྱིས་དངོས་སུ་སློབ་ཕྲུག་10ལས་འཛུལ་ཞུགས་ཐུབ་མི་འདུག་ད་རྒྱབ་ལྗོངས་གནས་སྟངས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་གནད་དོན་འདི་གི་ཐོག་ལ་ལྡི་ལི་དོན་ཁང་ནས་རབ་དང་རིམ་པ་ཞུ་གཏུག་མང་པོ་ཅིག་སྙན་སེང་རྒྱ་གར་ལས་ཁུངས་འབྲེལ་ཡོད་རེད། ད་ལྟ་ཇ་ཝར་ལཱལ་ནེ་རུ་སློབ་གྲྭ་ཆེན་མོའི་འབྲེལ་ཡོད་རེད། དེ་གའི་ཞུ་གཏུག་གི་ཞུ་གཏུག་བྱེད་ཡ་ད་དེ་འདྲའི་རབ་དང་རིམ་པ་མང་པོ་ཅིག་ང་ཚོ་ཞུས་དང་ཞུ་མུས་ཡིན་ཟེར་ན་འདི་ཅིག་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ད་ང་ཚོ་རིམ་པས་ཅིག་ཞུས་པ་ཡིན་ན་ཐོག་མ་དེ་སྤྱི་ལོ་2019ཟླ་བ་བདུན་པའི་ཚེས་1ལ་ང་ཚོའི་དོན་ཁང་དྲུང་ཆེ་བྱས་ཇ་ཝར་ལཱལ་ནེ་རུ་སློབ་གྲྭ་ཆེན་མོའི་གི་ཉེ་བའི་རིགས་བདག་ཆེན་པོ་མཆོག་ལ་སྙན་ཞུ་ཕུལ་བྱས། ཨ་ནི་དེ་ནས་ཉེ་བའི་རིགས་བདག་ལས་ཚབ་བྱས། ད་ག་ནང་བཞིན་ཨ་ནི་སློབ་དཔོན་ཁག་བྱས། འབྲེལ་ཡོད་ལས་བྱེད་ཁག་ཅིག་ལ་མཇལ་འཕྲད་བྱས་རྗེས་ཨ་ནི་བོད་པའི་གི་སློབ་ཕྲུག་ཚོ་གི་བདེ་སྡུག་སྙན་སེང་ཞིབ་ཕྲ་ཞུས་འདུག་དེ་དུས། དེ་ནས་དེ་གི་རྗེས་ལ་ཕྱི་ལོ་2019ཟླ་བ་བདུན་པའི་ཚེས་9ཉིན་ཨ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་དང་ཨ་ནི་ཡང་དེ་གའི་ང་ཚོ་དོན་ཁང་དྲུང་ཆེ་རྒྱ་གར་གྱི་ཨ་ནི་མི་ཆ་དར་སྤེལ་ལས་ཁུངས་བཀའ་བློན་ཞུ་བ་ར། Minister for Human Resource Development ཁོ་རང་མཇལ་བཅར་བྱས། ཨ་ནི་ད་ག་དེ་དུས་སྐབས་ལ་ཨ་ནི་ཇ་ཝར་ལཱལ་ནེ་རུ་སློབ་མ་ཚོས་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་མ་ཚོ་གི་ད་སློབ་ཡོན་དང་འབྲེལ་བའི་དཀའ་ངལ་སྐོར་ཞིབ་ཕྲ་ཡར་སྙན་ཞུ་ཕུལ་འདུག་ད་ག་ནང་བཞིན་སྤྱི་ལོ་2019ཟླ་བ་དགུ་པའི་ཚེས་17ཉིན་ཇ་ཝར་ལཱལ་ནེ་རུ་ཡང་སློབ་གྲྭ་ཆེན་མོའི་ཉེ་བའི་རིགས་བདག་མཆོག་གི་ཨ་ནི་མཚན་ཐོག་སྙན་ཞུ་ཡང་ང་ཚོས་བསྐྱར་དུ་ཕུལ་འདུག་ད་ག་ནང་བཞིན་སྤྱི་ལོ་2019ཟླ་བ་11པའི་ཚེས་27ཉིན་ཨ་ནི་དེ་ག་དོན་ཁང་གི་དོན་གཅོད་དང་ཨ་ནི་དྲུང་ཆེ་གཉིས་རྒྱ་གར་གྱི་མཐོ་སློབ་ལས་ཁུངས་ཀྱི་ཟུང་དྲུང་ཆེད་བཅར་བྱས་ཨ་ནི་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་གི་སློབ་མ་རྣམས་ཀྱི་སློབ་ཡོན་དང་འབྲེལ་བའི་དཀའ་ངལ་སྐོར་ཞིག་ང་ཚོས་ཞིབ་ཕྲ་ཞུ་ཡ་བྱུང་སོང་། སྐབས་དེ་དུས་ཁོ་རང་ནས་ཡང་ང་ཚོས་ཀྱི་ཡར་ཞུས་པ་དེ་ཁོ་རང་གིས་རྒྱབ་སྐྱོར་གནང་གི་འདུག་ཨ་ནི་ཁོ་རང་གིས་དེ་དུས་ང་ཚོས་ལམ་སྟོན་ག་རེ་གནང་སོང་ཞུས་པ་ཡིན་ན། ཨ་ནི་མགྱོགས་པོ་ཁོ་རང་ཁ་ཕྱོགས་མཐོ་སློབ་ལས་ཁུངས་ཀྱི་དྲུང་ཆེ་དེ་ཚོ་མཉམ་དྲུང་ཆེ་ཁག་མཉམ་དུ་གྲོས་བསྡུར་གནང་བྱས། ཨ་ནི་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོ་དུ་བཀའ་སྩལ་གནང་གི་ཡིན་ཟེར་ལབ་འདུག་ཞེས་བཤད་བྱུང་སོང་དེ་དུས། ད་ག་ནང་བཞིན་ཁོ་རང་གིས་ལམ་སྟོན་ཞུས་སོང་། ང་ཚོའི་གི་སྙན་ཞུ་ད་ག་རང་ད་ལྟ་ཁ་ཕྱོགས་མཐོ་སློབ་ལས་ཁུངས་ཀྱི་དྲུང་ཆེའི་མཚན་ཐོག་ནས་ཡང་སྙན་ཞུ་ཅིག་ཕུལ། དེ་འདྲས་ང་ཚོས་ཞུས་པ་ཡིན། ད་སྐབས་དེ་དུས་སྐབས་ལ་ང་ཚོའི་གི་ཞུ་གཏུག་བྱེད་རྒྱུ་གི་ལས་རིམ་དེ་གའི་ནང་དོན་ཆ་ཚང་ཅིག་སྐབས་དེ་དུས་ཡང་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་ཅིག་ལ་ཕྱིར་བསྒྲགས་ཡང་བྱས་ཡོད་རེད། དེ་དུས། ད་མདོར་བསྡུས་ནས་བཤད་པ་ཡིན་ན་ཞུས་པ་ཡིན་ན། ག་ཞུ་ད་དེ་ནས་སྔ་རྗེས་བར་གསུམ་དུ་ད་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ད་ནང་བོད་ཕྲུག་སློབ་མ་ཚོ་གི་ད་དཀའ་ངལ་འཕྲད་བཞིན་པ་དེ་གའི་དེ་ ཞུ་གཏུག་རབ་དང་རིམ་པ་མང་པོ་ཞེ་པོ་ཞིག་བྱས་ཡོད་རེད་དེ། ཡིན་ནའི་བར་ལམ་ད་ང་ཚོ་ཚང་མས་མཁྱེན་རྟོགས་རེད། དང་པོ་ང་ཚོ་ཞུ་གཏུག་བྱས་པའི་སྐབས་དེ་ལ་གཙུག་ལག་སློབ་གྲྭ་ཆེན་མོ་ད་ལྟ་ཇ་ཝ་ཧར་ལཱལ་ནེ་རུ་སློབ་གྲྭ་ཆེན་མོའི་ནང་ལོགས་ནང་ཁུལ་གྱི་གནད་དོན་ཁག་ཅིག་དང་འབྲེལ་བའི་ཐོག་ནས་བར་སྐབས་ཅིག་ལྷིང་འཇགས་ཁྱོན་ནས་བྱུང་ཡོད་མ་རེད། ལྷིང་འཇགས་མ་བྱུང་བའི་བརྟེན་བྱས་སློབ་གྲྭ་རྒྱུན་ལྡན་བྱས་ཏེ་ཁྱོན་ནས་ཚོགས་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ཚོགས་ཐུབ་པ་མ་ཟད་ད་བར་སྐབས་ཅིག་ནས་ཡང་ང་ཚོ་ཏོག་དབྱིབས་གཉན་རིམས་འདི་རྐྱེན་བྱས་བྱས་ཨ་ནི་རྒྱ་གར་རྒྱལ་ཡོངས་སྒོ་རྒྱ་བསྡམས་པའི་གནད་དོན་བྱས་བྱས་ད་བར་སྐབས་ཅིག་ད་རྒྱ་གར་རྒྱལ་ཡོངས་ད་ལྷིང་འཇགས་མེད་པའི་ད་གནས་སྟངས་ཆགས་བསྡད་པ་ད། ནམ་རྒྱུན་དང་མ་འདྲ་བའི་གནས་སྟངས་ཅིག་འོག་གནས་བསྡད་དུས་སྐབས་ལ་འདི་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི། ད་སློབ་གྲྭ་དངོས་སུ་ཚོགས་ཐུབ་ཀྱི་ཡོད་མེད་དེ་འདྲའི་ད་དྲི་བ་འདི་ད་ལྟའི་ཆ་ལ་དྲི་བ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་ང་ཚོ་གནད་དོན་འདི་གི་ཐོག་ལ་ད་དུང་ཡིན་ན་ཡང་མུ་མཐུད་བྱས་འབྲེལ་ཡོད་ལས་ཁུངས་ཚང་མ་ལ་ཨ་ནི་རབ་དང་རིམ་པ་ཞུ་གཏུག་བྱས་དང་བྱེད་མུས་ཡིན། JNU གཙུག་ལག་སློབ་གཉེར་ཁང་དུ་འབུམ་རམས་པའི་སློབ་སྦྱོང་གནང་བཞིན་པ་བཀྲ་ཤིས་གཡང་འཛོམས་ལགས་ཀྱིས། དེ་གའི་བོད་རིགས་སློབ་མ་ཚང་མས་གཙུག་ལག་སློབ་གཉེར་ཁང་དེ་གའི་རིགས་བདག་ཆེན་མོ་གཙོས་པའི་སྡེ་ཚན་སོ་སོར་ཞུ་གཏུག་གནང་ཡང་། སློབ་ཡོན་གྱི་ཐག་གཅོད་དེ་ལ་འགྱུར་བ་མེད་ལུགས་གསུངས་འདུག། གཙོ་ཆེ་ཤོས་དེ་ག་ལབ་ན་དེ་གའི་མཐོ་སློབ་ནང་ལོགས་ལ་ད་ག་ལབ་ལྷན་ཁག་ཚང་མ་འདྲ་བོ་ད་ང་ཚོས་ཀྱི་ད་འབྲེལ་བ་བྱེད་ཡ་ཐབས་ཤེས་བཏང་རེད། ད་འགྱུར་བ་བཏང་ཐུབ་ས་རེད་བསམ་བསམ་འདྲ་བོ་ཚང་མ་VC་ནས་ཅིག་ང་ཚོ་ཡི་ཚང་མ་ཅིག་སྙན་ཞུ་དང་དེ་ཚང་མ་བྲིས་ནས་ཨ་ནི་ཡང་ག་ལབ་ད་ལྟ་ Tibetan Rehabilitation Policy དེ་དང་ཆ་ལ་ཨ་ནི་ད་ལྟ་གི་Delhi University དང་Banaras University ལ་ད་ལྟ་དེ་འདྲའི་གི་ཅིག་གི་ཡང་སྙན་ནས་གནང་རྒྱུ་ཅིག་འདུག་བ། ལགས་རེད་ལགས་རེད། བོད་ཕྲུག་ལ་ཅིག་གནང་ཡ་གི་དེ་འདྲའི་གི་དེ་ཅིག་འདུག་ལབ་ནས་ཨ་ནི་ང་ཚོ་ཡི་ཚང་མ་སྦྱར་ནས་ད་ལྟ་VC བྱས་Rector བྱས་ཨ་ནི་Admission Director Registrar ཨ་ནི་དེ་ནས་ཚང་མ་ཐུག་རེད་ད་ང་ཚོ་གི། ལགས་སོ། ཁོ་རང་ཚོས་ག་རེ་གསུངས་སོང་། ཨ་ནི་ཡང་འདི་ལྟར་ང་ཚོ་VC ཐུག་དུས་ཙམ་པ་ལ་ད་JNU གི་ད་ལྟ་ཚོགས་ཞུགས་པར་Vice Chancellor ད་ལྟ་decision ལེན་མཁན་ཚང་མ་འདྲ་ཁོ་རང་རེད་ཡ། ཨ་ནི་ཁོ་རང་གིས་ང་ཚོ་ལ་ག་རེ་གསུངས་སོང་ལབ་ན་ཨ་ནི་བོད་པ་ལ་དམིགས་བསལ་འདི་འདྲའི་གི་ཐོབ་ཐང་ག་ལབ་ད་སྤྲད་ཐུབ་ཀྱི་མ་རེད་ལབ་ནས་གསུང་གི་འདུག་ཡ། ཨ་ནི་ག་ལབ་ན་ད་ལྟ་འདི་JNU གི་ངོས་ནས་ད་ལྟ་foreign students ལབ་ནས་ད་ཕྱི་རྒྱལ་གྱི་ཕྲུ་གུ་ག་ཅིག་དེ་ག་ལབ་ན་ཚང་མ་གཅིག་ལ་བཟོས་རེད། ཨ་ནི་ག་ལབ་ན་ད་འདི་ལ་བོད་པ་ལ་ལོགས་ཀ་སྤྲད་ན་ཨ་ནི་ད་ལྟ་གི་ལྷོ་ཨེ་ཤི་ཡའི་གི་ག་རེ་རྒྱལ་ཁབ་དེ་ཚོའི་གི་ནང་ལོགས་ད་ཡང་མི་མང་པོ་ལུང་པ་མང་པོ་ཅིག་དེ་འདྲ་དགོས་ལབ་ན་ཨ་ནི་འདི་སྤྲད་ཐུབ་ཀྱི་མ་རེད། འོ་ཅིག་བོད་པ་ལ་ཅིག་སྤྲད་ན་ཨ་ནི་གཞན་པ་རྒྱལ་ཁབ་དེ་ཚོ་གི་ད་ལྟ་བལ་ཡུལ་པ་དང་ཨ་ནི་ཨབ་གྷ་ནི་སི་ཐན་དང་བང་ལ་དེཤ་དེ་ཚོ་གི་ཡང་དེ་འདྲ་བལ་ཡུལ་དང་དེ་ཚོ་དེ་འདྲ་ཅིག་དགོས་ཡོད་ལབ་ནས་ལབ་ཀྱི་རེད། འོ་ཅིག་ནས་ད་ཁྱོད་ཚོ་ལ་དེ་འདྲ་སྤྲད་ཐུབ་ས་མ་རེད་ལབ་ནས་ད་འདི་ལ་ཕྱི་ཆ་སྤྲད་ཐུབ་ཀྱི་མ་རེད། JNU ངོས་ནས་ག་གེ་བྱེད་ཐུབ་ཀྱི་མ་རེད་ལབ་ནས་འདི་འདྲ་པོ་གསུངས་སོང་ཡ། གཞི་རྩའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་JNU གཙུག་ལག་སློབ་གཉེར་ཁང་དེ་ནི་རྒྱ་གར་རྒྱལ་ཡོངས་ནང་གི་མཐོ་རིམ་སློབ་སྦྱོང་གནང་ཡུལ་ལྟེ་གནས་ཁང་རྩེ་ཕུད་གྲས་ཤིག་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆར་གཙུག་ལག་སློབ་གཉེར་ཁང་དེའི་ནང་དུ་བོད་རིགས་སློབ་མ་17་ཙམ་ཡོད་པ་རེད་འདུག། རྒྱལ་ས་ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།